མཆོང་། མཆོང་གི་ལ་ནི་གི་ལ་གི་ལ་གི་ལ། མཆོང་གི་ལ། ནི་མཆོང་། མཆོང་གི་ཆུ་ཡི་ཐ་ཧན། ཡ། ཡ་ཐུར་ག་ཤི་ཅ་མེ། འུ་ཡོ་ཀོ་ཧ་མ་གི་ན་ཙིང་ག་ར་ཡ་ཆོག་སེམས། ཕྱག་གཡས་པ་གི་འོ་ཉུ། ནི་ཕྱག་གཡོན་པ་གི་ཆང་པ། མོ་བལ་ཕོན་མ་གི་ནི། འོ་ཡི་འོན་ཏེ་བུ་ཐུར། བཙུགས་ནི། ནི་བཞེངས་ནི་བཞུགས་པ་ཅམ་བཞུགས་ནི། བཞེངས་ནི་བུ་འགྲིག་པས། བདེན་པ་རང་གི་ལ། ཅི་སོ་ཏོ་མ་ངེས་བུ་ཉུ་གི་ནི། ཨ་བམ། བཞེངས་ནི་བུ་འགྲིག་པས་བཞུགས་ནི་བུ་འགྲིག་པས། ནི་སྐུ་གཟུགས་ཀ་ཧན་པའི་གོ་ཀ་ལར་ཧང་གི་ལ། སེར་པོ། ནི། ལྗང་ཁུ། ནི། ཡེག་ཅ་ཡེག་ཅ། ཧང་གི་ནི་བུ་འགྲིག་པས། ཧ་གོམ། སེར་པོ་གི་ནི་བུ་འགྲིག་པས། ནི་བ་ལིང་པའི་གི་ནི་བུ་འགྲིག་པས། ཆང་ལུ་བུ་ཅ་ན། འཇམ་པའི་དབྱངས་ནག་པོ་ཨ་ནི། ཧང་གི་ནི་བུ་འགྲིག་པས། གི་ནི་བུ་མང་ཤོས་ཨ་ད། ལྷ་ཁང་པ་པོ་སེར་པོ་གི་འདུག་སེར་པོ་ཨ་ནི་དམར་སེར་གི་ལ་དམར་སེར་གི་ཧང་། ཨོ་རེན་ཇི་ཀ་ལར། ཨོ་མ་ནན་ཏི་ནི་ད། སི་ཀའུ་ཊི། ནན་སི་ཀའུ་ཊི་ལམ། ཡེ་བ་ར་མ་ཉུ་པི། ཧ་གོ། འོན་ཏེ་བ་ཅང་མི་ན། མེད་པ་ཀ་ཤ་རང་ཐུང་། གང་གི་ལོ་དྲུག་ཅུ་ད་སི་པི་ཙ་ར་མ་རི་མི་སི་མ་གི་གྲོ་སོ་ཁུ་ནང་དུ་ཡུ་ད་ཟིན་ཡང་དུ། འགྲོ་ས་ཇི་རུ་ཉི་མ་ཉི་མ་ལས་ཇི་རུ་མ་མི་དང་། ཆུ་ཁྲག་ཇི་རུ་ཅིན་ཇི་རུ་ད་རུ་ཅན་དེ། མ་ར་པ་ད་ན་ག་མ་ར་པ་ད་ན། ན་མོ་མཉྫུ་ཤྲཱི་ཡེ་ཀུ་མཱ་ར་ཡེ་བུདྡྷ་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་ས་ཏྭ་ཡ་མ་ཧཱ་ཀ་རུ་ཎི་ཀ་ཡ། ཏད་ཡ་ཐཱ་ཨོཾ་ཨ་ར་ཛ་བི་ར་ཛ་ཤུདྡྷ་བི་ཤུདྡྷ་ཤུདྡྷ་བི་ཤུདྡྷ་ཨ་མ་ལི་བི་མ་ལི་ནིར་མ་ལི་ཛ་ཡ་བ་རི་རུ་ཙ་ལི་ཧཱུྃ་ཧཱུྃ་ཕེ་ཕེ་ཕེ་སྭཱ་ཧཱ། ཨོཾ་ཇི་ཧཱུྃ་ཡེ་བུ་ཏི་ནའི་བ་གི་ཡེག་ཅོ་ན། ཨོཾ། ཨོཾ། ཨ་ར་པ་ཙ། ཨ་ར་པ་ཙ། ན་དྷི། ན་དྷི། ཨོཾ་ཨ་ར་པ་ཙ་ན་དྷི། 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 ཨོཾ་ཝ་གི་ཤྭ་རི་མུམ། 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 ཨོཾ་ཝ་ཅེ། ཨོཾ་ཝ་ཅེ། དམ་ན་མ། དམ་ན་མ། ཨོཾ་ཝ་ཅེ་དམ་ན་མ། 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 ཨོཾ་ཨོ་ཐ་མི་ན། འཇམ་པའི་དབྱངས་ཅ་མེ་འཇམ་པའི་དབྱངས་ཨོཾ་མ་ནའི་བ་ཡིག་ལ་མེ། ཨུ་ཡི་ནའི་བ་ག་ལེ་ཐུང་ག་ཤ་ནི་མི། ཧ་གོ། ཟེ་མོ་ཚུ་ར། ནའི་བ་ག་ནོ་ནང་ག་ཤོང་པ་ཁི་ལ་མི་ནི། ཟེ་མོ་ཚུ་ཅ་ཨ་ནི་མི་ཨོ་མ་མི་ཨོ་མ། འུ་ཉུ་མིན་ཆུམ་དེ་ཀེ། ནི་ཨུ། ཤོང་ཐུར་ག་དི་དི་དི་ཨ་ནི། ཕི་ལི་རོ་ཉི་ལ་ཐེ་ང་ཕི་ལི་གི་ཧ་གོམ། དི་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 ཨ་ནི་ཧ་གོམ། ཐེ་ང་། ཤོང་ཐུར་ག་ན། འུ་ཉུ་ཕིན་ཆུ་མ་ཐུར། ཕྱི་མ་མ་མི། ཕྱི་མ་ཕྱི་མ་དོང་ད། ཐོབ་ཐང་། ཐོབ་ཐང་ཉོས་པའི་ཁེ་ལེ་དོང་ད་ཧ་གོམ། འུ་ཉུ་གང་ག་འཇམ་པའི་དབྱངས་པོ་ནང་གི་ཟན་ཐ་ལ་ཁེ་ལེ་ཧ་གོམ། ཏོ་ཟ་བ་པུར་སི་ན་ཉི་ན། ཧ་གོམ། ཉི་བ་ཐ་ན་འཇམ་པའི་དབྱངས་ཁེ་པུ་ཏ་བུ་ན་བུ་ནང་ག་ཨ་ཐ་ཧང་དང་། ཐིང་ལུམ་གི་ཉི་བུ་ཨོ་གི་ཉི་བུ་ནང་ག་ཆོ་ཨ་ཉི་མི། ཧ་གོམ། ཉི་ན་ན་མི་ས་མི་གི་ཁྱད་པར་རི་ཉི། ཨོ་ཧེ་རི་བ་ཉི་མི་ལེ་ཁེ་ལེ་ཧ་གོ། ཡ། ཨོཾ་ཕི་ལེ་ན་དོ་ཟ་རང་། དང་པོ་ར་འཇམ་པའི་དབྱངས་ལེ་ཐུང་གི་སྒོམ་ཆུ་ན། ཡ་གཅིག་གཉིས་གསུམ། དི་དི་དི་དི། མེ་ཤ་མེ་ཤ་མེ་ཤ། མཛད་འཕྲིན་རྒྱས་པའི་ཞབས་ལ་བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པའི་བློ་གྲོས་སྤོབས་པའི་སྣང་བ་མཛད་དུ་གསོལ། ནད་པ་ཕྱི་ལུགས་རི་ལ་གང་ག་ཨ་ཐ་ནད་པ་གི་གདུང་ག་ཨ་ཐ་འབྲུག་རྒྱལ་ཁབ་མི་ནང་གི་ནད་དེ་གདུང་ག་ཕན་ཐོགས་པའི་གི་སོང་རི་ལ་ཁེ་ལེ་ན་ཧ་གོམ། དཔོན་རི་གཉིས་པོ་མ་རི་གཉིས་པོ་ཏག་ཀ་མ་འཆའ། བེ་ཏིང་རི་གཉིས་པོ་མ་རི་གཉིས་པོ་ཏག་ཀ་མ་འཆའ་ན། སྒོམ་ཆེན་རི་གཉིས་པོ་མ་རི་གཉིས་པོ། དགེ་སློང་རི་གཉིས་པོ་མ་རི་གཉིས་པོ། བླ་མ་རི་གཉིས་པོ་མ་རི་གཉིས་པོ། གདུང་ག་ཕན་ཐོགས་ཁན་རི་ལ་ཁེ་ལེ་ཧ་གོམ། ཡིན་པ་ལེ།